ཁོ་རང་རེད་ལ་ལ་ཇི། ན་མ་སྟེ་ལ་ལ་ཇི། ཧ་ཡང་ཆེན་པོ་དེ་མི་ཉོ་ཡ་ར། ད་ཅི་གཡར་ཡོད་ར་དེ་ང་ཚོ་ཚོགས་པ་ཙམ་ནས་གཡར་ར། རེད། ཚོགས་པ་ཙམ་ནས་གཡར། ཚོགས་པ་ཙམ་ག་རེ་ཉོ་ཡ་རེད་ལ་སྐད་དུ་ཅི། ང་ཚོ་ག་རེ་ཉོ་ཡ་རེད་ཟེར་ན། གཅིག་ཐེབ་ཉོ་ཡ་རེད། འདི་ཉོ་ཡ་རེད། ལེན་ས་དེ་ཉོ་ཡ་རེད། འདི་ཉོ་ཡ་རེད། བཞི། འདི་ཉོ་ཡ་རེད། འདི་ཉོ་ཡ་རེད། ཁ་ཟས་ཀྲོག་ཀྲོག་ཀྲོག་བྱས་ར། འདི་བྱས་ནས་ར་ཚེ་རིང་། འདི་ད་ལྟ་ཉི་མ་གཅིག་ཁ་ཟས་འདི་ག་བཟོ་ཐུབ་ཟེར་ཡ་འདི་ནང་ལ་རྐང་70་བཟོས་ཀྱི་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ད་ང་ཚོ་གཉིས་ཁ་སང་ཁ་ཟས་100་བཙོང་ཚར་ར་ཚེ་རིང་། རེད་རེད་རེད། འདི་འདྲ་སོང་ཙང་ད་དེ་རིང་ང་ཚོ་ད་འགོ་ནས་ཁ་ཟས་མང་པོ་བཟོ་ཡ་རེད། ད་མང་པོ་བཟོ་དགོས་དུས་ག་དུས་ནི་ང་ཚོ་གཉིས་ཅ་ལག་ཡ། འདི་ངེད་ལ་ང་ཚོ་གཉིས་ཅ་ལག་ཚོ་གཡར་ར། གཡར་རེད། དཔེ་བཞག་ན་གྲོ་སྒྲིལ་ས་དང་ནི་ཨ་ཊ་སྒྲིལ་ས་དུང་བེ་དང་ཨ་ནི་གེ་སི་ཐབ་ཡོད་མ་རེད་ཅུ་ལ་ཡོད་ང་ཚོ་གཉིས་ལ་ཚང་མ་གཡར་རྒྱུ་རེད་ར། གཡར་རྒྱུ་རེད། ཨ་ནི་གཡར་མཁན་དེ་ཚོ་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། དཔེ་ཕན་ཐོགས་སོང་། ཨ་ནི་རྟག་པར་གཡར་བསྡད་ན་ཡང་ཁོ་ཚོ་ལ་དཔེ་ཕར་དགོས་ཀྱི་ར་ར། དགོས་རེད་དགོས་རེད། འདི་ཕྱི་ནས་ཁ་སང་ང་ཚོ་གཉིས་དེ་ཚོང་རྒྱག་རྒྱུ་དེ་མ་རྩ་བྱོས་ར། ད་དེ་དེ་རིང་ཅ་ལག་ཁ་ཤས་ཉོ་ཡ་ར། དགོས་ཡ་གི་ཅ་ལག་ཁ་ཤས་འདུག་ར། ཁོ་རང་དེ་ཁ་ཟས་བཟོ་དུས་སྐབས་སུ། རེད་རེད། ཁ་ཟས་བཟོ་དུས་སྐབས་སུ་དགོས་ཡ་ག་རེ་འདུག་དེ་ཉོ་ཡ་ཡིན། ག་རེ་ག་རེ་དགོས་ཡ་འདུག་ཚེ་རིང་། ག་རེ་ག་རེ་དགོས་ཡ་ཡོད་རེད་ཟེར་ན་ཧ་ཡང་དུང་བེ་གཅིག་དགོས་རེད། དུང་བེ་གཅིག་ཨ་ནི་འདི་ཨན་ཐ་ལ་ར་ད། ཨོ་འདི་ཨན་ཐ་ལ་རེད་ད། ག་ལ་འདི་ནི་གྲོ་པ་ལེབ་འདི་ག་ལ་གྲོ་སྒྲིལ་དགོས་ར། འདི་ང་ཚོ་ལི་ལི་གཞུང་གི་རེད། གཞུང་གི་ཙམ་ལ་གཡར་རྒྱུ་རེད། ཧ་ཡང་དུང་བེ་དེ་གཞུང་གི་རེད། འདི་བས་ང་ཚོ་གཞུང་དང་གཡར་རྒྱུ་རེད་ཡ། འདི་ཧ་ཡང་དུང་བེ་དེ་གཞུང་གི་རེད། ཨོ་ཁེ། ནི་ཐབ་དེ་སུ་རྩར་གཡར་རྒྱུ་རེད། ཐབ་དེ་སུ་རྩ་ནས་གཡར་རྒྱུ་རེད་ཟེར་ན་འདི་ལ་རྩམ་པ་བཙོང་མཁན་ཅིག་ཡོད་རེད། ང་ཚོ་ཁྱིམ་མཚེས་ཨ་ཅག་ཁྱིམ་མཚེས་ཨ་ཅག་མོ་རང་ལ་གཡར་རྒྱུ་རེད། གཡར་རྒྱུ་རེད། མོ་རང་ལ་ཕར་དགོས་ར་ར། མོ་རང་དེ་ཡང་སང་ཉིན་གནངས་ཉིན་རྩམ་པ་བཟོ་རེ་ཡོད་ན་ཡང་། རེད་རེད། ཐབ་དེ་ཚོ་མོ་རང་ལ་བེད་སྤྱོད་ཡོད་ར་ཡང་། རེད་རེད་རེད་རེད། ཨ་ནི་འདི་བྱས་ནས་ད་དེ་རིང་ཁ་སང་ང་ཚོ་ཁ་ཟས་ཚོང་ཆོག་གི་ཅིག་ཁེ་བཟང་ལ་ར་ད། ཁེ་བཟང་ཏིས་ཡོད་ར། འོ་འདི་ཡོད་ར། ཡང་ཅ་ལག་ཏིས་ཨིན་ཝེ་སི་ཡོད་ར། འདི་གི་ཁེ་བཟང་དེ་གི་ནི་ཅ་ལག་ཁ་ཤས་ཅིག་ཉོས་ཡིན། རེད་རེད་རེད། ཅ་ལག་དེ་ཚོ་མཁོ་ཆས་རེད་ར། ཅ་ལག་དེ་ཚོ་ག་རེ་ག་རེ་ཟེར་ན་ཁ་ཟས་བཟོ་ཡ་རང་ལ་མཁོ་ཆས། རེད་རེད་རེད། འདི་ཉོ་ཡ་མ་ད། ཨོ་ཁེ། ད་ང་ཚོ་ཡིན་ད་ལྟ་མར་འགྲོ་ཡ་ཡིན། དང་པོ་ཉིད་ལ་ཨ་ཊ་དང་ནི་སྣུམ་ཉོ་ར། ཨ་ནི་དེའི་ཞོར་ལ་ནི་ང་ཚོ་གཉིས་ད་ལྟ་མཁོ་ཆས་རིགས་ཚོ་ཉོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་བསྟན་གི་བསྟན་གི་བྱེད་གོ། ལྟད་མོ་སྤྲོ་ཡོད་ར། འདི་ནི་འགྲོ་བ་ཐབ་ཉོ་ཡ་རེད་ཡ། ད་ང་ཚོ་ར་ཚེ་རིང་། རེད་རེད། ཡག་པོ་འདུག་གཅིག་པ་གཅིག་རྐྱང་ཉོ་ན་ཡག་པོ་འདུག་འདི་དཔེ་ཡག་པོ་འདུག་འདི་ནི་ཆུང་ན་ཆུང་ཡོད་མ་ར་ལ། རེད་རེད་རེད། ཤུགས་ཡག་པོ་འདུག་ཨ་ནི་དཔེ་ཡག་པོ་འདུག་ལ་ཟེར་ར། འདི་འགྲོ་ཉོ་ཡ་རེད། ཨོ་ཁེ། འདི་རེད། པབ་ཉོ་གི་རེད། དེ་རང་པབ་འདི་ཉོ་གི་ར། རང་འདི་ཡོད་མ་རེད། འདི་ཁོ་ར་ཡོད་རེད། ང་ཚོ་ཅི་མ་རེད། ང་ཚོ་ཅི་མ་རེད་ད། ཨ་ལེ། ཨ་ལེ། ཚང་མ་ཨ་ཅག་གི་འདི་པོ་ར་ཡོད་རེད་ད། སེ་ལན་འདི་ང་ཚོ་ཅི་རེད་ད། ཨོ་ཁེ། ཡ་ཡ། ད་ང་ཚོ་འདྲེ་ར་འདི་ཉོ་ཨ་ནི་ཉོ་ཆ་རྒྱག་ཡ། ཨོ་ཁེ། ནི་བསྟན་གི་བསྟན་གི་བྱེད་གོ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ལ་སླེབས་ཡོད་ར། ཨ་ནི་འདི་ཁ་ཟས་བྱེད་ཡ། ཁ་ཟས་ཀྱི་ཨ་ཊ་དང་སྣུམ་དེ་ལ་ཉོ་གི་རེད། འདི། སྣུམ་ད་ལྟ་པེ་ཀེ་ཊི་གཉིས་ཉོས། मैं भी बात करते हैं। ཨ་ནི་ཁོ་རང་རེད། ལ་ལ་ཇི། ན་མ་སྟེ་ལ་ལ་ཇི། यहाँ पे सामान होलसेल में मिलता है ना? जी सर, जी सर। अच्छा, अच्छा, अच्छा। དེ་ལ་ནི་ཧོལ་སེལ་ལ་རག་གི་རེད་ལ་ཟེར་ཡ། ནི་ཁོ་རང་ལ་ལ་ཡག་པོ་འདུག་ཡ། ཨོ་ཁེ། ཨ་ནི་དེ་ལ་ཉོ་བ་ཤོག་ཅན་དར་བིར་བ་ལ་ཡིན་ན་ཡ་ཧོལ་སེལ་ཡག་པོ་རག་གི་འདུག་ར། ཨོ་ཁེ། ནི་བསྟན་གི་བསྟན་གི་བྱ་བ་ར། ད་ང་གཉིས་ད་ལྟ་འདི་ལ་ད་ཅི་ག་གི་ལ་ས་དེ་ལ། དེ་ནས་ཨ་ཊ་དང་དེ་ཚོ་ཚང་མ་དེ་ལ་སུ་ག་བ་ལ་བཙོང་ཡ་རེད་ལ། འདི་རེད་ས་ཆ་དེ་ལ། ཨ་ལེ། ཚང་མ་བཙོང་ཡ་རེད་ལ་དེ། ཨོ་དེ་ལ་ལས་དོན་རེད་དེ་རིང་། ནས་ལྟད་མོ་སྟོན་གི་སྟོན་གི་བྱེད་དགོས་ནི། གོང་ཁེ་བོ་སྤྲད་རེད། ཁོ་ལ་ལ་ཡག་པོ་ཡོད་རེད་ངོ་ནས། ཧོལ་སེལ་རེད་ཨོ། ཧོལ་སེལ་རེད། होल सेल में मिलता है ना सर? अच्छा जी, thank you. ཡ་ད་འགྲིག་རེད་ཟེར་ནི། ཨ་ཆེ། ཨོ་ཁེ། ད་ང་ཚོ་ད་ལྟ་ཅོན་ཏ་ར་སླེབས་ཡོད་ར། ཅོན་ཏ་ར་ལ་ད་ལྟ་ང་ཚོ་གེ་སི་ཡ་ཐབ་ཡ། ཡ་གེ་སི་འོ་འདི་ཅོན་ཏ་ར་ལ་བཙོང་ཡ་ཡོད་རེད་ཡ། ང་ཚོ་སྟོན་གི་སྟོན་གི་བྱེད་འོ་ར། རེད་རེད། གེ་སི་ཐབ་འདི་ལ་ཡོད་ར། ཡ་འདི་ཇོ་ཁ་ཚོན་ངས་མཐོང་སོང་། ཅ་ལོ་འགྲོ། ཁ་ལ་འགྲོ། ཨོ་ཁེ། ད་ང་ཚོ་ཕར་འགྲོ་ཡོད་ར། འདི་ལ་བཙོང་ཡ་ཡོད་ར། ཅ་ལོ། འདི་ལ་བཙོང་ཡ་ཚར་ར། ནི་འདི་ལ་ལྟ་འོ་ར། གེ་སི་གི་སྐད་ཆ་དྲིས་ད་ཚེ་རིང་། ཧི་ཊར་བི་བཙོང་ཡ་འདུག་ནས། རག་གི་དེ་དེ་ལ། ཨ་ལེ་ཕ་ལ། དེ་ལ་ཡོད་ས་རོ། འདི་ག་ལ་རག་ཡ་ཁ་ཚོན་ནི། ནི་ང་ཚོ་དེ་ལ་གེ་སི་ཅིག་ཅུ་ལ་ཡ། ད་ག་ལེ་དེ་ཡ། དེ་དེ་ལ་ཡོད་ས་རོ། དེ་དེ་ལ་འདུག་འདི་རེད། འདི། ང་ཚོ་འདི་འདྲ་འགྲོ་ཉོ་ཡ་རེད་ཡ། འདི་འགྲིག་ས་ར་འགྲིག་ར། འདི་འགྲིག་འདི་འགྲིག་ཨ་ལེ། नमस्ते भैया, कितना का है चूल्हा का? ऐसा वाला। ये वाला? हाँ जी। अगर ये वाला छोटा वाला लेना होगा ना जी, हाँ। ये तो 1300 रुपये का पड़ेगा, 1300 का ना। अच्छा। तो इसमें थोड़ा बड़े वाले भी हैं, जो हैवी वाला। बड़े वाला कहाँ है? हैवी वाला, सब। हैवी वाला ये लो। འདི་ལ་འདི་འགྲིག་ར། འདི་འགྲིག་ས་ར། མེ་ཡག་པོ་རེད། སྐྲ་ས་པ་ནི་ལ་ག་ཚོད་ཡོད་ར། ད་སྐྲ་ས་དེ་ཉོ་དགོས་མ་རེད་ད་ད། ལྟ་བ་ད་ན། ཨོ་ཁེ། ཆེན་པོ་བི་ཡོད་ལ། གང་ཡང་། ཅིག་གི་ཅིག་ཁྱི་ལས་འོ་ལ་སོ་ར། ཁོ་རང་འགྲམ་ལ་དེ། གནོད་ཐབས་ཅན་འདྲ་འགྲོ་ཁོ་ཉོ་མང་པོ་ཟིང་ཚང་སོ་ཡོད་རེད། ཕར་ལྟ་ན་ཁྲོམ། འདི། ཚོང་ཁང་ཅ་ལག་བླུགས་ས། འདི། འདི་སྒོ་དེ་ལ་འདི་དོ། འདི་སྒོ་རེད་ཤག་མི་ཚོ་ཚང་མ་སྒོ་རེད་བསམ་གོ་རེད་མ་རེད་འདི་ཡ། ཨོ་ཁེ། ད་ད་ཁོ་ཡི་དེ་ལས་ཅ་ལག་ཆེ་བ་ཡོད་ལ་སོང་འདི་ཁྱི་ལས་འོ་ལ་སོ་ར། ང་ཚོ་ལྟ་གི་ལྟ་གི་ཆེ་བ་ར། ད། ཨིན་ཝེ་སི་ཕར་མང་པོ་བྱེད་དགོས་འདུག་ཡ། ཡང་། ཁ་སང་དེའི་ཁེ་བཟང་རག་རྒྱུ་དེ་ད་དེ་རིང་སྒོ་འབྱེད་ཀྱི་ཅ་ལག་དེ་ཚོ་ཉོ་དགོས་འདུག་ར། རེད་མ་རེད། དེ་རེད། མ་ཉོ་ར་ཉོ་ར། འདི་སྒོ་འབྱེད་ཀྱི་ཅ་ལག་མེད་ན་མི་ཚ་ཉིན་ཅང་ཅང་གཡར་དེ་དགོས་ན་དཔེ་དཀའ་ལས་ཁག་པོ་འདུག་ཨོ་འདི་རེད་རེད། མི་ཚ་ནས་གཡར་དགོས་ན་དཔེ་དཀའ་ལས་ཁག་པོ་འདུག་ཡང་། ད་སོ་སོ་ག་དུས་ཁྱི་ཤུ་བསམ་ནས་ཡང་སེམས་ཁྲལ་ལངས་དགོས་ད། ད་སོ་སོ་དེ་འགོ་བཙུགས་ཚར་ར། རེད་རེད་རེད། འགོ་བཙུགས་ཚར་དེ་ག་ཚ་ནས་དེ་ད་ད་རེས་ཚོང་ཅིག་ཚོང་ཕོ་ཅོ་གི་ཅིག་ཡོད་ར། ཁེ་བཟང་ཆུང་ཆུང་དེ་ཡིན་ནི་ཨིན་ཝེ་སི་བྱས་ནས་ཉོ་ཡ་རེད་ཡ། འདི་རྗེས་ལ་ཁེ་བཟང་ཡོད་ན་ནི་ཉོ་དགོས་མ་རེད། ཉོ་མ་རེད། འོ་འདི་རེད། ཉ་ར་ར་ཡ་ར། ཡ་ར་ཡ་རེད། ཨོ་ཁེ་ཡ་ཡ་ཡ། ཏིང་གི་ཏིང་གི་བྱེད་གོ། ཨོ་ཁེ། ད་ང་ཚོ་འདི་ཉོས་ཡོད་ར། འདི་དང་ཚང་མ་རེ་ཌི་མེཌ་ལ་ཡ། 1650་ལ་སྒོར་མོ་50་བཅག་ཟེར་ར། ང་ཚོ་འདི་ཁ་ཟས་སྐྲ་ས་འདི་ཡང་ཨ་མ་སོ་པ། ང་ཚོའི་ཁྱིམ་མཚེས་ཨ་མ་སོ་པ་ཡོད་ར། མོ་འགྲམ་ལ་ཡར་སྐྱོར་ར། ये680 रुपये। ཨ་ནི་འདི་ཕྱི་ནས་ང་ཚོ་གསར་པ་ཉོས་ཡིན། 680 बोला ना? འདི་ལེན་ས་འདི་བི་ཉོས་ཡོད་ར། 600, 600 I think बोला ना? 600 कर देगा ना? 600, 650 कर देगा। 650, ये दोनों का? ये अलग है जी। इसका लगा होगा रेट इसमें। འདི་ལ། འདི་ལ། ये 325 का है। 650། འདི་ཧ་ཡང་ར། འདི་ཕྱི་ནས་ཁོང་ཚོ་ཀི་ལོ་གི་ས་ནས་བཙོང་གོ་ད། 600 का दो। ནི་ཀི་ལོ་འདི། 600 सर, कम हो जाएगा। मतलब किलो। और थोड़ा कम करो। कितना केजी है भैया? 1.5 किलो से ज्यादा है जी। 1.5 किलो से ज्यादा है ना। और थोड़ा कम करो। नहीं, तीस कौन चाह रहे हैं? थोड़ा कम कर दो लाला जी। 630 लगा देगा जी। ठीक है जी, ठीक है। हाँ, ठीक है, thank you. ये कितना बोला? ये लगा सर, इसमें 325 का है। 325। འདི་ཉོས་ཡོད་ར། ཨ་ནི་འདི་ཉོས་ཡོད། 325, ये 300 का दो ना। चलो कोई नहीं। ठीक है जी। पुराना रेट का है, नया तो पता नहीं है। ठीक है जी, कितना हुआ टोटल? अच्छा, ये बना आपका ना जी। हाँ जी। གཞན་པ་ཉོ་དགོས་འགྲོ་ཡོད་རེད་ཟེར། གཞན་པ་ད། ད་ཨ་ཊ་ཇི་ས་དེ་དེ་རིང་མ་གཅིག་གི་མ་རེད་ར། རེད་རེད་རེད། ཨ་ཊ་ཇི་ས་དེ་ག་དུས་གཅིག་གི་ཧ་གོ་ཡ་མི་འདུག་རེད་རེད་རེད། དེ་ནས་ཨ་ཊ་ཇི་ས་དེ་ད་ལྟ་དེ་འདྲ་བོ་ཉོ་ཡ་ར་མ་དེ་ཟེར་ཡ། རྗེས་ལ་ཉོ་དགོས་ར། རྗེས་ལ་ཉོ་དགོས། ཨོ་ཁེ། འདི་ད་དེ་རིང་འདི་འགྲིག་གི་རེད། འདི། ཅ་ལག་ཅ་ལག་ལ་ནི་བོད་སྐད་ཐབ་ཐབ། ཐབ་དང་། ཨ་ནི་ང་ཚོ་འདི་ཁ་ཟས་སྐྲ་ས། སྐྲ་ས་ཧ་ཡང་། ཧ་ཡང་ཨ་ནི་འདི་ཉོས་ཡིན། ལེན་ས་ལེན་ས། ལེན་ས་འདི་ཉོས་ཡིན་དེ་རིང་ཡ། ཨོ་ཁེ། ཨ་ནི་ཏིང་གི་ཏིང་གི་བྱེད་གོ། ཨོ་ཁེ། ད་ང་ཚོ་འདི་ཧ་ཡང་ཆེན་པོ་འདི་བི་ཉོས་ཡོད་ར། ད་ཅི་གཡར་ཡོད་ར། འདི་ང་ཚོ་ཚོགས་པ་ཙ་ནས་གཡར་ར། རེད། ཚོགས་པ་ཙ་ནས་གཡར། ཚོགས་པ་ཙ་ནས་གཡར་དུས་ག་དེ་ནི་འདི་ཡང་ང་ཚོ་ད་ཚོགས་པ་ཚོགས་ན་ཡང་ཕ་གི་ཟེར་ར། ག་རེ་ཟེར་ན་ང་ཚོ་དེ་ཚོགས་པ་ནང་ལ་བདེ་ཆེན་ཞི་ཁྲོ་ཚོགས་འདྲ་བོ་དང་ནི་འདྲ་མ་ར་ཚོགས་དང་། རེད་རེད་རེད། ཚོགས་པ་ཚོགས་དུས་སྐབས་སུ་ཧ་ཡང་དེ་ཕ་ཁི་ཞིག་ལ་ན། ཚར་ར། ཨ་ནི་ཡིན་ཡིན་ན་བཟོ་ས་མེད་བ། འདི་ཟེར་ནས་མ་ཉོ་རང་ཉོ། མ་ཉོ་རང་ཉོ་རེད་ད། ད་དེ་གོང་དེ་ཆེན་པོ་རེད་ཞིག་ད་མ་ཉོ་རང་ཉོ་རེད་ད། ད་ལྟ་ང་ཚོ་ཁེ་བཟང་དེ་ཟེར་ར་རྒྱུ་དེ་ཚང་མ་ཨིན་ཝེ་སི་བྱེད་བཞིན་ཡོད་ར། བྱེད་ཡི་གོ་རེད། ཨིན་ཝེ་སི་བྱེད་ནས་ཉོ་བཞག་ཡིན་ཚང་མ་ཡ། ད་ལྟ་ང་ཚོ་པི་ལེག་བོར་ཌི་ཉོས་ཡོད་རེད་ད་ལྟ་ཡ། པི་ལེག་བོར་ཌི། པི་ལེག་བོར་ཌི་ག་རེ་ལབ་དགོས་དེ་ཁ་ཟས་ཟ་ས་ཡ་ཉོ་ཁྲིད་ཀྱི་ཅིག་ཁ་ཤིང་ཆེན་པོ་དེ་ག་ཚོད་ཡ། ཨོ་འདི། འདི་ནང་ཉོ་གོ་རེད། མ་ཉོ་རང་ཉོ་རེད། བ་ལེ་ཆེན་པོ་བཟོས་ཡོད་ར། འདི་ག་ལ། ལབ་ལེབ་ཆེན་པོ་བཟོ་ར། རེད་རེད། ལབ་ལེབ་ཆེན་པོ་ལབ་ལེབ་ཆེན་པོ་བཟོ་དུས་སྐབས་སུ་ནི། ཁ་ཟས་མང་བ་བཟོ་ཐུབ་ད། རེད་རེད་རེད། འདི་ལ་ཏབ་ཏབ་པའི་ཆ་ཡོད་ར། ཏབ་ཏབ་ཡག་པོ་ཞུ་ཆ་ཡོད་རེད། གཞན་མ་གཞི་ཆུང་ཆུང་ཞིག་ཁ་ཟས་དེ་ཆུང་ཆུང་ར་ཕན་ཐོགས་ས། ཏབ་ཏབ་ཆགས་ཐུབ་མི་འདུག་ཡ། ཏབ་ཏབ་ཆགས་ཐུབ་མི་འདུག་རེད་རེད་རེད། ཕན་ཡག་ཡོད་ཐོགས་ས། ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། དབྱར་སྐྱོ་ཚང་མ་ཐུགས་རྗེ་ཆེ་གནང་ང་། དངོས་གནས་ཁོ་ར། ཨོ་ཁེ། ད་འདི་ཉོས་བཞག་ཡོད་ར། དེ་ལས་ད་སོ་སོ་གི་མ་རྩ་དེ་གི་མ་ད་ཏི་ཙི་ར་ཇོ་དེ་གི་ཉོ་རྒྱུ་ན་མ་འོངས་པ་ལ་ཕན་ཐོགས་དེ་རེད། མ་རྩ་གཡར་དགོས་མ་རེད། ཨ་ནི་ང་ཚོ་འདི་ཉོས་ད། ཁ་ཟས་སྐྲ་ས་བྱས་དེ་ཁ་ཟས་ལེན་ས་ཐབ་ཅ་ལག་ཨ་ནི་འདི་ཨ་ཊ་ཇི་ས་ཚང་མ་ཉོས་བཞག་ཡོད་ར། ད་དེ་རིང་ཚང་མ་ཉོས་བཞག་སྐྲག་ཤོས་པའི་ཉོས་ཡོད་ར། སྐྲག་ཤོས་ག་རེ། སྐྲག་ཤོས་དེ་ལ་ཡོད་ར། སྐྲག་ཤོས་གང་ཡིན། ལས་སྐྲག་ཤོས་དེ་འདི་བས་ཉོས། འདི་ཡང་ང་ཚོ་བེད་སྤྱོད་འདོད་ཡང་ཉོ་རེད་དེ། ད་དེ་རིང་ག་རེ་ཉོ་རེད་ལ་སྐད་དུ་ཅི། ང་ཚོ་ག་རེ་ཉོ་རེད་ཟེར་ན། གཅིག་ཐབ་ཉོ་ཡོད་རེད། འདི་ཉོ་ཡོད་རེད། ལེན་ས་དེ་ཉོ་ཡོད་རེད། འདི་ཉོ་ཡོད་རེད། བཞི། འདི་ཉོ་ཡོད་རེད། བཞི། འདི་ཉོ་ཡོད་རེད། ལྔ་ཉོ་ཡོད་ལྔ། པང་བྱས། པང་བྱས་འདྲ་མོ་གི། ये वाला सर 1800 रुपए का लगेगा। ठीक है जी, हो जाएगा। कम तो कर दिया ना? कम किया जी। ठीक है जी। अच्छा जी। ཡ་ཡིན། ཏིང་གི་ཏིང་གི་བྱེད་དགོས་ར། ཨོ་ཁེ། ད་ང་ཚོ་ཉོས་ཚར་ཡོད་ར། འདི་ཚང་མ་ལ་ཊོ་ཊལ་ཨའི་ཊམ་ལྔ་ལ་ཡ་སྒོར་མོ་ 5000 འགྲོ་ཟེར་ཡ། पर्ची बना दो सर। नहीं, नहीं, हो, हमारा है खुद का है। पर्ची नहीं चाहिए, ये ठीक है। ཨ་ལས་སྒོར་མོ་4690 འགྲོ་ཟེར་ཡ། ཨོ་ཁེ། बाकी रहे। Thank you लाला जी। अच्छा, ठीक है। धन्यवाद। इसको दूसरी साइड में। हाँ? ठीक है जी। ཨོ། आपका वाला साइड है ना? ठीक है जी। ཨོ་ཁེ། ད་ང་ཚོ་དེ་པི་ལེག་བོཌ་དེ་ཉོས་ཡིན་པ། ཨ་ནི་པི་ལེག་བོཌ་དེ་ལ་སྒོར་མོ་1150 རེད་ཤག་གོང་ཆེན་པོ་དཔེ་འདུག་ནི་རེད་འདུག་ད། བེད་སྤྱོད་ད་ཡོད་ར་ད། བེད་སྤྱོད་ཡོད་ར་ད། འདི་བྱས་ནས་ནི། མ་ཉོ་རང་ཉོ་ཁེ་ས་ར། མིག་བཙུམ་ནས་ཉོ་བཞག་རེད། མ་ཉོ་རང་ཉོ་ཁེ་ས། མ་ཉོ་རང་ཉོ་རེད། ད་སོ་སོ་བི་ཛི་ནེ་སི་ཅ་ལག་མི་ཟ་ནས་གཡར་དེ་ར་ཅ་སིང་པོ་འདུག་ཅ་སིང་པོ་འདུག་ཨ་ནི་ད་སོ་སོ་ཚོང་དེ་འགོ་བཙུགས་ཚར་དུས། མ་ཉོ་རང་ཉོ་ར། རེད་རེད། ད་ཉོ་དགོས་ད། ང་ཉོ་དགོས་རེད། ཉོ་རེད། ད་འདི་པི་ལེག་བོཌ་འདི་ཉོས་ཡོད་ར། ཨ་ནི་འདི་སྣུམ་སྐྲ་ས་ཡོད། འདི་ཡོད་ཡང་ཚིག་འགྲོ་འདུག་ཡ། གང་ཞིག་འདི་ཚིག་ཡོད་ན་གང་ཡིན་ན་ཧ་གོ་མ་སོང་ཡ། ཚིག་འགྲོ་འདུག་ར། འདུག་འདི་ཚིག་ཡོད་ས་མ་ད། འདི་ཧ་ཡང་འདི་གི་ཐབ་གསར་པ། ཨོ་ཁེ། ད་ག་ལེ་རྒྱལ་ད། ཞོགས་པ་ང་ཚོ་རི་ཁ་ལ་ཆམ་པ་འདྲེན་པ་ད་ད། ག་ལེ་ལོ། ཡ་ཡ། ཨ་ནི་ཏེང་གི་ཏེང་གི་བྱེད་གོ། ཨོ་ཁེ། ད་ང་ཚོ་དེ་ཨ་སྒོ་ནས་ཡང་འགོ་ཚུགས་པར་ད། ད་ལྟ་དེ་ཁ་ཟས་དེ་ག་རེ་མངར་མོ་ར། མངར་མོ་རེད། དེ་ཁ་ཟས་ད་ལྟ་མངར་མོ་ར་མངར་མོ། ད་མངར་མོ་འགོ་བཟོ་ཡ་འགོ་ཚུགས་པར་ད། དེ་སྔོན་དེ་ང་ཚོ་གར་གོ་ཆུ་ལུག་ཡོད་མ། ད་དེ་ནང་ལ་ང་ཚོ་མངར་མོ་བཟོས་ཡོད་རེད། དེ་ཁ་ཟས་ 100 200 བཟོ་ཡ་ར་ད། མང་པོ་བཟོ་ཡ་ར་ད། ཨ་ནི་ཁ་ཟས་བཟོས་ནས་ད་ང་ཚོ་ད་ལྟ་བི་ཟི་ཆགས་བསྡད་ཡོད་རེད་ཡ། ཨ་ནི་འདི་ཁ་སང་ང་ཚོ་ཉོ་རྒྱུ་རེད། ཆེན་པོ་དེ། དེ་སྔོན་ལ་ཆུང་ཆུང་ཅིག་མ་དེ་མེད་ཨ། གཡར་རྒྱུ་དེ། ད་དེ་ཆེན་པོ་དེ་ག་ལ་དཔེ་ཆེན་པོ་བཟོ་ཡ་དེ་ར། ད་ཡར་ཤོག་སྒམ་ག་ལ་བཀྲམ་བྱས་རེད། ཨོ་ཁེ། དེ་ག་དེ་ག་བྱེད་གོ། དེ་རིང་དེ་ཡ། ད་ཚོང་རྒྱག་རེད་ད། ཨ་ཡ། ལོ་གསར་ག་ལ་སི་ཊོག་གེ་མང་པོ་བཟོས་ར་ང་ཚོ། རེད་རེད་རེད་རེད། ཨ་ནི་ས་གནས་ག་བ་ག་ས་སླེབས་ར། ས་གནས་ག་བ་ག་ས་ལ་ཁྱེར་འོང་། སོབ་ལ་ཡོད་ལ་འདུག་མ་ར་ཡ། རེད་རེད། ད་ཧི་མ་ཅལ་ནང་ལོགས་ལ་ཡ། ཧི་མ་ཅལ་ནང་ལོགས་ག་ཡིན་ན། ག་བ་ག་ས་ལ། མ་ན་ལི། ཤིམ་ལ། ཤིམ་ལ་རེད་པས། འདི་ད་ཨ་ཁུ་མ་ཚོ་ཤིམ་ལ་དེ་ཡ། ཡིན་ན་ཡ་ལི་ར་ད་ཚོང་ག་ལས་ད། ཚོང་རྒྱག་ག་ལེ་རྒྱག་ངོ་ཚ་བ་མ་ར། དེ་ག་རེ་ངོ་ཚ། ཨོ་ཁེ། དེ་ར་ན་དེ་ཏིག་ཤོ་རེད། འདི་ག་ལ་དཔེ་ཆེན་པོ་བཟོས་ཡ་དེ་ཡ། ཚར་གཅིག་ལ་མང་པོ་བཟོ་ཐུབ་ར། མི་གཉིས་ཀྱིས་བཟོས་བྱུང་། ཨོ་ཁེ། ཏིང་གི་ཏིང་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ད་ཅི་ཞོགས་པ་ཆུ་ཚོད་9་པ་ནས་འགོ་ཚུགས་ནས་ད་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ཚེ་རིང་ལགས། ལའོ། ད་ལྟ་ཆུ་ཚོད་3་དང་སྐར་མ་50། 3་དང་སྐར་མ་50་ལ་ཚར་སོང་ཡ། ཨ་ནི་ང་ཚོ་འདི་དང་པོ་ཉིད་ལ་ཁ་སང་ཨ་ཅག་ཅིག་ང་ཚོ་ལ་འདི་བསླབས་སོང་ར། ཚེ་རིང་བསླབས་ས། བསླབས་སོང་བསླབས་སོང་། འདི་དང་པོ་ཉིད་ལ་ཊི་ལོང་ནང་བླུགས། དེ་རྗེས་ལ་ནི། ཊི་ལོང་ནང་བླུགས་ས་དེ་སྣུམ་མར་ཟག་འགྲོ་རེད། རེད་རེད། ཨ་ནི་དེ་ཡིན་དུས་སྐབས་སུ་ཨ་ནི་ཤོག་ཁང་ནང་ཚུད་ལོ། ཨ་ནི་ཤོག་ཁང་ནང་བླུགས་དུས་སྐབས་སུ་ཤོག་ཁང་ནང་ཡར་མ་རྒྱག་ལབ། རེད་རེད་རེད། ཨ་ནི་ལམ་སང་ཁོ་ར་ཕར་བཀྲབ་ལབ། དེ་ལ་བཀྲབ། ཨ་ནི་དེ་ལ་བི་བཀྲབ་ཡ་རེད་ཡ། ད་ང་དེ་ལ་ཉལ་མ་རེད་ཡ། དེ་ལ་བཀྲབ་ས་བཟོས་ཡིན་པ། ང་ཉལ་ས་ཡ་ནང་ལ་ཉལ་ཡིན་པ་མཆོད་ཁང་ནང་ར། དེ་ལ་བཀྲབ་བཞག་བཞག་ཡ་ང་ཚོ་ཡ། དེ་ལ་བཀྲབ་ཨ་ནི་ཁ་ཟས་ཀོ་རོག་ཀོ་རོག་ཀོ་རོག་བྱ་ཡ་ར། འདི་བྱས་ནས་ར་ཚེ་རིང་། རེད་རེད་རེད། དེ་ད་ལྟ་ཉི་མ་གཅིག་ཁ་ཟས་འདི་ག་བཟོ་ཐུབ་སོང་ཡ། འདི་ནང་ལ་རྐང་70་བཟོས་ཀྱི་རེད་ད། པིས་70་འགྲོ་ཡོད་ཀྱི་རེད་ཡ། རེད་རེད། པེ་ཀེ་ཊ་པེ་ཀེ་ཊ་པེ་ཀེ་ཊ་ལབ་དགོས་ར་ད། པེ་ཀེ་ཊ་60་འགྲོ་ཡོད་ཀྱི་རེད་ད། 60 70་འགྲོ་ད་ཧ་མ་སོང་ད། 60་འགྲོ་ཡོད་ན་ཡ། ཨ་ནི་དེ་རིང་དགོང་དག་ཨ་ཊ་བཙིར་ཡ་སང་ཉིན་བཟོ་ཡ་རེད་ཡ། ཨ་ནི་པེ་ཀེ་ཊ་100་ཆ་རུ་ར། རེད་རེད། པེ་ཀེ་ཊ་200 300་འགྲོ་བཟོ་བཞག་ཡ་ར། ཨོ་ཁེ། ད་བཟོ་དང་བཟོ་བཞིན་པ་རེད། ཨ་ནི་དེ་རིང་གི་ཉིན་མོ་དེ་ཨ་ནི་དེ་འདྲའི་འགྲོ་སོང་ཡ། ཨ་ནི་ཁ་ལོ། ཁ་སང་ང་ཚོ་སྒོར་མོ་ག་ཚོད་ཨིན་ཝེ་སི་བྱས། ཁེ་བཟང་དེ་ད་ཁེ་བཟང་དེ་ཚང་མ་ང་ཚོ་གི་ད་དེ་ཉོ་བཞག་ཡིན་པ། ཁེ་བཟང་དེ་གི་ད་དེ། ཚང་མ་ཉོ་ཚར་ཡ། དེ་ཚང་མ་ཉོ་རེད། ང་ཚོ་ཚང་མ་ཉོ་ཚར། མཁོ་ཆས་རིགས་དེ་ཚོ་ད་ག་རེ་ཉོ་ཡ་ལྷག་ཡ་ལབ་ན། ག་ཉོ་ཡ་ལྷག་ཡ་རེད། ཉོ་ཡ་གཅིག་ལྷག་འདི་སྦྱར་ཡ་དེ། བཀྲག་ཤོག་སྦྱར་ཡ་དེ། བཀྲག་ཤོག་སྦྱར་ཡ་དེ་ད་ནི་ཀི་ལོ་ཀི་ལོ་ཀི་ལོ། ཀི་ལོ་གཅིག་དང་ཀི་ལོ་གཅིག་དང་བཀྲག་ཤོག་སྦྱར་ཡ་དེ་ཉོ་ཡ་ལྷག་ཡོད་རེད་ཡ། གཞན་པ་ཚང་མ་ཉོ་ཚར་རེད་ང་ཚོ། ཨོ་ཁེ། ད་དེ་དེ་རིང་འདི་གང་ཐོན་སོང་ར། ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་ལ་མཚམས་བཞག་ཆོག་ར། དེ་རིང་ལས་ཀ་པུ་ར་ཚར་སོང་། ཨ་ནི་ཨོ་ཌར་མངགས་མཁན་ཡོད་ན་ཕོན་ནམ་བར་བཞག་ཆོག་ཚང་མ་ཨོ་ཌར་སྤྲད་རོགས་བྱེད་ར། ཨོ་ཌར་མངགས་རོགས་བྱེད་ན་ནི་ཨོ་ཌར་སྤྲད་རོགས་བྱེད་ཚང་མ་ཡོད། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ར་ཚེ་རིང་། རེད་རེད་རེད། ཅིག་ལས་མེད། འདུག་ག་ག་འདྲ་རེད་འདུག་ཀ་ལར། ཁ་ཚོད་དུ་གཅིག་པ་རེད་འདུག་ཨ་མ་ཁ་ཚོད་འདུག་ག་དཔེ་ཡག་པོ། ད་འདི་ཡང་དེ་ཅི་ནི་ཡོད་རྒྱུ་རེད་ཡ། རེད་རེད། ཅི་ནི་ཡོད་རྒྱུ་རེད་ད། འདི་ཅི་ནི་ཡོད་རྒྱུ་རེད། མངར་མོ་ཡོད་རེད། འགྲིག་ད། ཅི་ནི་བླུགས་ན་ཡག་པོ་ལེགས་ད། ཁ་སང་འདི་ཅི་ནི་མེད་རྒྱུ་རེད། ད་ཚང་མ་སུ་ཇ་ཕུག་ཏུ་ཟ་ཡོད་རེད་ཨ། ཨ་ནི་དེ་རིང་འདི་ཨ་ནི་ཅི་ནི་ཡོད་རྒྱུ་རེད། ད་འདི་སུ་གི་ཉོ་འགྲོ་ན་ཧ་གོ་མ་སོང་ར། ཧ་གོ་མ་སོང་། དེ་ལ་གོ། ཧ་གོ་མ་སོང་། ཧ་གོ་མ་སོང་། ཨ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ཚེ་རིང་ལ་སི་ཊི་གཅིག་ལ་ད། ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ད་གོ་ལེ་ད། ཨ་ནི་ང་ཚོ་གི་ཚོང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་གང་མང་མང་ཡོང་དངོས་གནས་ཁོ་རང་། རེད་རེད། ཐུགས་རྗེ་ཆེ་དངོས་གནས་ཞུ་ཡ་ཡིན་ད་ཅིག་ཁོ་རང་མ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་བཞག་ར། རེད། Next vlog ལ་དེ་ནི་ལམ་སང་མ་རེད་ད་བས། Next vlog ལ་མཇལ་ཡོང་། མཇལ་ཡོང་།